རྒྱ་གར་གྱི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་རིགས་རྒྱུན་ཐོན་ས་ཨོ་མི་ཁྲོན་གྱི་རྐྱེན་གྱིས་ནད་ཡམས་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པའི་གནས་སྟངས་འདིའི་འོག་ལ། མི་འབོར་ཆེ་བའི་གྲོང་ཁྱེར་ཆེ་ཁག་རྒྱལ་ས་ལྡི་ལི་དང་མུམ་བྷའི་དང་ཀོལ་ཀ་ཏ་སོགས་ཀྱི་ནང་ལ་ནད་རིམས་ཀྱི་ནད་རླབས་ཐེངས་གསུམ་པ་ཞིག་ལ་གདོང་ལེན་བྱེད་རྒྱུར། མང་ཚོགས་ཀྱི་འགྲུལ་བཞུད་སོགས་ཀྱི་ཐོག་ལ་དམ་དྲག་ཁག་བསྐྱར་དུ་བཀོད་འདོམས་གནང་གི་ཡོད་པ་རེད། རྒྱ་གར་གཞུང་གིས་རེས་གཟའ་ཟླ་བའི་ཉིན་མོ་ལོ་ན་60་ཡན་ཆད་དང་འཕྲོད་བསྟེན་ལས་དོན་གྱི་མདུན་སྐྱོད་ལས་མི་ཚོ་ལ་དོགས་ཟོན་སྨན་ཁབ་ཞེས་འབོད་པའི་ཤུགས་སྣོན་སྨན་ཁབ་དེ་རྒྱག་འགོ་ཚུགས་ཡོད་པ་རེད། རྒྱལ་ས་ལྡི་ལིའི་སྨན་པ་ཤི་ཏལ་ཝེ་ཤི་ནབ་ཀྱིས་ཤུགས་སྣོན་སྨན་ཁབ་རྒྱག་དགོས་དོན་གྱི་སྐོར་ལ་གསུངས་གསལ། We are happy that we have started with the precaution doses. དེང་སང་ནད་རིམས་འགོས་ཁྱབ་ཀྱི་གྲངས་འབོར་ཇེ་མཐོར་འགྲོ་བཞིན་པའི་རྐྱེན་གྱིས་ང་ཚོས་དོགས་ཟོན་གྱི་སྨན་ཁབ་འདི་དག་འགོ་འཛུགས་བྱས་ཡོད། མི་མང་ཚོ་སྲུང་སྐྱོབ་ཀྱི་ཆེད་དུ་གལ་ཆེན་པོ་ཡིན་ཙང་ང་ཚོས་སྨན་ཁབ་རྒྱག་ཐུབ་པ་འདི་ལ་དགའ་ཚོར་ཆེན་པོ་འདུག། We are happy that we are doing it now. རྒྱ་གར་གྱི་འཕྲོད་བསྟེན་སྨན་ལས་མཐུན་ཚོགས་ཀྱི་གཙོ་འཛིན་སྨན་པ་ཇེ་ཨེ་ཇའི་ལཱལ་གྱིས། ང་ཚོས་ཕྱི་ཟླ་4་པ་ཙམ་གྱི་སྔོན་དུ་རྒྱ་གར་གཞུང་ལ་འཕྲོད་བསྟེན་སྨན་ལས་པ་ཚོ་ལ་ཤུགས་སྣོན་སྨན་ཁབ་རྒྱག་དགོས་པའི་རེ་སྐུལ་ཞུས་ཡོད། རྒྱ་གར་གཞུང་གིས་ཤུགས་སྣོན་སྨན་ཁབ་འགོ་འཛུགས་བྱེད་རྒྱུ་ལ་འགོར་འགྱངས་ཕྲན་བུ་བྱུང་ཡོད་ཀྱང་། ད་ལྟ་འགོ་འཛུགས་གནང་ཡོད་ཙང་ཚང་མ་ལ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཅེས་གསུངས་ཡོད་པ་རེད། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་དོན་ལྟར་བྱས་ན། ཉེ་ཆར་ཉིན་ཤས་ཀྱི་དུས་རིང་ལ་རྒྱ་གར་གྱི་ནང་ལ་སྨན་པ་དང་འཕྲོད་བསྟེན་ལས་བྱེད་པའི་ཁྲོད་དུ་ནད་དུག་འགོས་ཁྱབ་བྱུང་བའི་གྲངས་འབོར་ཇེ་མཐོར་ཕྱིན་ཡོད་པར་བརྟེན། རིང་མིན་རྒྱ་གར་གྱི་སྨན་ཁང་ཁག་ལ་དཀའ་ངལ་ཡོང་སྲིད་པའི་བློ་འཚབ་ཡང་གནང་གི་ཡོད་པ་རེད། ཚན་རིག་པའི་ཉམས་ཞིབ་ཁག་ལ་གཞིགས་ན། ཤུགས་སྣོན་སྨན་ཁབ་ཀྱིས་དེང་སྐབས་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པའི་ཨོ་མི་ཁྲོན་ནད་དུག་འདི་སྔོན་འགོག་བྱེད་རྒྱུར་ཕན་ནུས་ཡོད་པར་བརྟེན། རྒྱལ་ཁབ་མང་པོ་ཞིག་གིས་ནད་དུག་སྔོན་འགོག་གི་ཤུགས་སྣོན་སྨན་ཁབ་ཀྱི་ལས་གཞི་རྒྱ་ཆེ་རུ་བཏང་ཡོད་པ་རེད། རྒྱ་གར་གྱི་ཁྱོན་བསྡོམས་མི་འབོར་གྱི་གསུམ་ཆ་གཉིས་ཙམ་ལ་སྔོན་འགོག་སྨན་ཁབ་ཆ་ཚང་བརྒྱབ་ཟིན་ཡོད་པ་དང་། མི་འབོར་གྱི་བརྒྱ་ཆ་90་ཙམ་ལ་སྔོན་འགོག་སྨན་ཁབ་དང་པོ་དེ་བརྒྱབ་ཟིན་ཡོད་པ་རེད། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་རྒྱ་གར་གཞུང་གིས་ཕྲུ་གུ་ལོ་ན་15་དང་18་སོན་པ་ཚོ་ལ་སྔོན་འགོག་སྨན་ཁབ་རྒྱག་འགོ་ཚུགས་ཡོད་པ་རེད། རྒྱ་གར་གྱི་ནང་སྔ་ལོའི་ཕྱི་ཟླ་3་པ་དང་4་པའི་ནང་ལ་ཌེལ་ཊ་ནད་དུག་དེ་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པའི་སྐབས་དེར། མི་འབོར་གྱི་བརྒྱ་ཆ་1་ཙམ་ལ་མ་གཏོགས་སྔོན་འགོག་སྨན་ཁབ་བརྒྱབ་མེད་པ་སོགས་ཀྱི་དེ་མིན་གྱི་གནས་ཚུལ་གཞན་ཁག་ལ་བརྟེན་ནས། འཕྲོད་བསྟེན་སྨན་ལས་ཀྱི་ཐད་ལ་དཀའ་ངལ་ཆེན་པོ་བྱུང་ཡོད་ཀྱང་། དེ་ནས་བཟུང་རྒྱ་གར་གཞུང་གིས་འཕྲོད་བསྟེན་སྨན་ལས་ཀྱི་སྒྲིག་འཛུགས་སྤྱི་ཡོངས་ལ་ལེགས་བཅོས་དང་། ནད་རིམས་སྔོན་འགོག་གི་ཆེད་དུ་གྲ་སྒྲིག་གི་ལས་དོན་ཁག་ཡར་རྒྱས་ཤུགས་ཆེ་བཏང་ཡོད་པའི་རྐྱེན་གྱིས། འདི་ལོ་ཨོ་མི་ཁྲོན་ནད་དུག་ཁྱབ་གདལ་འགྲོ་བཞིན་པའི་སྐབས་འདི་ལ། རྒྱ་གར་གཞུང་གིས་ནད་དུག་གསར་པ་དེ་ལ་གདོང་ལེན་བྱེད་རྒྱུར་མཐུན་རྐྱེན་དང་གྲ་སྒྲིག་དེ་དག་དེ་སྔོན་ལས་འཐུས་ཚང་དང་བཟང་བ་ཡོད་པ་རེད། ལྷོ་ཨ་ཧྥེ་རི་ཀ་དང་དབྱིན་ཡུལ་སོགས་ཀྱི་ནང་གི་གནས་སྟངས་ལ་གཞིགས་ན། ཨོ་མི་ཁྲོན་ནད་དུག་ཐོན་གསར་དེ་ནད་གཞི་ཡང་བ་དང་གནོད་ཚབས་ཆུང་བ་ཡོད་པ་མངོན་གྱི་ཡོད་ཀྱང་། ནད་དུག་འདིའི་རྐྱེན་གྱིས་ནད་རིམས་འགོས་ཁྱབ་ཀྱི་གྲངས་འབོར་ཇེ་མཐོར་འགྲོ་བཞིན་པའི་རྐྱེན་གྱིས། འཕྲོད་བསྟེན་སྨན་ལས་པ་ཚོས་མང་ཚོགས་ལ་སྔོན་འགོག་སྨན་ཁབ་རྒྱག་རྒྱུ་དེ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་གི་ཡོད་པ་རེད། སྨན་པ་ཝར་མན་ཇེན་གྱིས་གསུངས་དོན། My advice that every people, every citizen of ངས་རྒྱ་གར་གྱི་མི་མང་དང་འཛམ་གླིང་ཡོངས་ཀྱི་མི་མང་ཚང་མ་ལ་སྔོན་འགོག་སྨན་ཁབ་རྒྱག་རྒྱུར་རེ་སྐུལ་བྱེད་ཀྱི་ཡོད། མི་ཚང་མ་ལ་སྔོན་འགོག་སྨན་ཁབ་ཀྱི་ཁེ་ཕན་དེ་ཐོབ་རྒྱུར། རྒྱལ་ཁབ་གཞན་ཚང་མ་ལ་སྔོན་འགོག་སྨན་ཁབ་མཁོ་སྤྲོད་བྱེད་རྒྱུ་དེ་གལ་ཆེན་པོ་རེད། དེའི་བར་ན་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་གྱི་ནང་ལ་ཡང་རེས་གཟའ་ཟླ་བའི་ཉིན་མོ་ཏོག་དབྱིབས་ནད་རིམས་གསར་དུ་འགོས་ཁྱབ་བྱུང་བའི་མི་གྲངས་1357་ལྷག་ཙམ་ཞིག་བྱུང་སྟེ། རྒྱལ་ཡོངས་ཀྱི་ནང་ལ་ད་ཆ་ཏོག་དབྱིབས་ནད་རིམས་འགོས་ཁྱབ་ཀྱི་མི་གྲངས་ཁྱོན་བསྡོམས་དེ་8033956་ལྷག་ཙམ་ཞིག་བྱུང་ཡོད་པ་རེད། བལ་ཡུལ་གཞུང་གིས་ནད་རིམས་འགོག་སྲུང་གི་སླད་ལ་མི་ཚོགས་འདུ་འཛོམས་ཀྱི་ས་གནས་ཁག་ཏུ་མི་གྲངས་25་ལྷག་འདུ་འཛོམས་བྱས་མི་ཆོག་པ་དང་། སློབ་གྲྭ་ཁག་ཕྱི་ཟླ་དང་པོའི་ཚེས་29འི་བར་དུ་སྒོ་བརྒྱབ་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད།